ཞོགས་པ་བདེ་ལེགས་ལ་དགོང་ག་ག་རེ་ཟ་དེ། ཞོགས་པ་བདེ་ལེགས། ཨ་ཕ་ཁྱེད་གཉིས་སུ་སྐྱེལ་ག་འགྲོ་རེད། ཨ་མ་སྐྱེལ་འགྲོ་རེད། དེ་རེད། ཨ་མ་ལས་ཀ་འགྲོ་ར། ཨ་ཕ་ལས་ཀ་འགྲོ། ཨ་མ་ལས་ཀ་འགྲོ། ཨ་མ་ལས་ཀ་འགྲོ། དེ་རེད། ཨ་མ་ལས་ཀ་རྒྱུག་ལ་ཐ་ཁ་ག་ལ་ག་རེ་ཟ་དེ། འོ་དེ་ཟ་དེ་དེ་ཉིན་དེ། ཀུན་དགའ་དང་པ་ཕ་གཉིས་ང་ལས་ཀ་བྱེད་ག་ཡོང་གོ་རེད། དེ་རེད། གཟའ་སྤེན་པ་ར། ཕྱི་ལོགས་རླུང་བུ་ཡ་ཡི་འདུག་ད་ནོ་ཞིག་འདུག་འགྲོ། མི་མོ་གྱོན་པ་རྒྱབ། ད་ཟ་ཟ་བྱེད་མི་ཟེར་མི་ཚང་མ་གནམ་གཤིས་སྡུག་རུ་འགྲོ། ཆམ་པ་ཤི་མ་ཞིག་རྒྱག་གི་འདུག་ལ་ས། ད་ལྷ་ས་དོ་ལ་དཀའ་ངལ་ག་འདྲ་འཕྲད་འདུག་ར། ཆམ་པ་ཡིན་ན་ཡང་ཁྲིད་འགྲོ་འདུག་ལ་ས་ཕ་ཡིན་པ། ང་ཚོ་ནང་མི་འདི་ཚོ་ཁྲིད་འགྲོ་འདུག་ད། ད་ས་ཏོ་ས་འདྲ། ཀོ་རན་ཊིན་ཁྲིད་ཀྱི་ར། ན་ཚ་གར་ས་སྒོ་ར་ནང་ལ་མི་གཅིག་ན་ན་ཚང་མ་ཁྲིད་འགྲོ་འདུག་ལ། ཨ་ནི་ཕ་གི་ལ་ཁ་ལག་དེ་ཚོ་ཡ་ཡི་སྐྱོ་བོ་འདུག་ལ་ས་ཅེ། ད་ལྟ་ཡ་བྱས་ནས་ཁོང་ཚོ་གིས་དེ་བྱེད་དགོས་ས་ར་ལོ་ག་རེ། ད་བོད་པ་འདྲ་བོ་ཡིན་ན་རྩམ་པ་དང་ཡོད། ང་ཚོ་རྩམ་པ་དང་མར་དང་ཤ་དང་ད་དེ་ཚོ་ཁྱེར་ནས་འགྲོ་འདུག་ཨ། ཆུ་ཁོལ་ཁོལ་ས་དེ་ཚོ་སྔོན་ནས། ད་སྔོན་ནས་གོ་ཚར་ར། སྔོན་ནས་འདྲ་བྱེད་ཀྱི་འདུག་འདྲ་བྱེད་ཀྱི་འདུག་ད་ཁྲིད་སོང་ན་དཔེ་ས་རེད་བསམ། ཨ་ཞང་ཁོང་ཚོ་ང་ཚོ་ནང་མི་དེ་ཚོ་སྔོན་ནས་གྲ་སྒྲིག་བྱས་ནས་བཞག་འདུག་ཆུ་ཁོལ་ས་དང་ཚང་མ་ཉོས་གྲ་སྒྲིག་བྱས་བྱས་ཚུར་ལ། ཕ་གི་ཕར་འགྲོ་ན་ད་ཇ་མི་ཤི་བཟོ་དགོས་མ་ར། ད་ཕ་ཡུལ་ལ་དེ་འདྲའི་དཀའ་ངལ་འཕྲད་ཤག་ལྷ་ས་ལ་མ་ནི་ཁོ་ཁ་ཤས་ཡ་ཡི་དཀའ་ངལ་འཕྲད་ཡོད་ས་རེད། ད་ཁོང་ཚོ་ཚུར་བཏང་ཚར་ཤག་ཡིན་ན་ད་གཞན་པ་དཀའ་ངལ་འཕྲད་རྒྱུ་ད་ལྟ་པར་དེ་འདྲ་བསྟན་གྱི་འདུག་ཨ་ཡ། དེ་ཇི་མ་ཇི་བཞིན་ཡིན་ས་རེད་ད་དངོས་གནས། ར་དགོང་ག་ད་བཙན་བྱོལ་ནང་དེ་ཚོ་ལ་སེམས་ཤུགས་བྱེད་མཁན་གྱི་མི་ཉུང་ཉུང་ཡོད་རེད། ར། སེམས་ཤུགས་བྱེད་མ་དགོས་ས་དོ་བ་བྱེད་འདུག་ད། ད་བྱེད་དེ། ད་ད་དགོང་ག་ཀུན་དགའ་དེ་རིང་མི་གྲོངས་ཤག་དོ་དགོང་ངུ་གི་ངུ་གི་གཉིད་ཁུག་རེད། ཨ་མ་ཏུ་རི་མོ་བོ་གཏོང་རེད། ཨ་ཕ་གཏོང་རེད། ལ་ཀུན་དགའ། ཨོ་ཨོ། ཡ། ཏུ་ཨུ་ཨུ་ལབ་དགོས་རེད་ཀུན་དགའ། ཡ་ཁ་པེ་རོ་ཞིག་ད་ལབ་དགོས་མ་རེད་ལ་ད། ཨ་མ་ལ་བཞག་དགོས་མ་རེད་ཁྱོད་གཙང་མ་ས་ནས། འོ་ཙི། ཁ་ལ་གར་འགོས་བསྡད་དེ་ན། ཀུན་དགའ་ཚང་མ་ཟ་ཤག་འོ་ཙི། ག་རེ་ཟ་ཡིན་ཁྱེད་རང་། འོ་ཙི་ལ། ཞེ་ན་ལ་མི་གྲོངས་ཤག་ལྟ་མོ་དེ་རེད། སུས་ཟ། ཨ་མ་འདི་ག་རེད། འདི་མོ་ཊ་རེད་ག་ག་འདི་ག་རེད། འདི་ཁང་པ་རེད། ཁང་པ་ཁ་ཆེ་ནས་ཁོ་བཟོ་རེད། ཁང་པ་ཁ་ཆེ་ནས་ཁོ་བཟོ་རེད། ཁང་པ་མི་བསྡད་ས་བཟོ་ར་མེད། ང་ཚོ་བསྡད་ས་ཁང་པ་འདུག་ཨ་སྐྱིད་པ་རེད། སུ་པར་ར། ཁང་པ་ཁ་ཆེ་ནས་བཟོ་རེད་ལབ་ཀྱི་འདུག་ག་ཞིག་ད་སླེབས་སོང་། ང་ལས་ཀ་ཞིག་ད་སླེབས་སོང་། ད་ལྟ་སླེབས་མ་རེད་ལ། ཨ་ལེ་སླེབས་འགྲོ་འདུག་སླེབས་འགྲོ་འདུག་ལ་ད། སླེབས་འགྲོ་འདུག་ད་ལ། སླེབས་འགྲོ་འདུག་ལ། བེ་ན། སླེབས་འགྲོ་འདུག་ད་བེ་ན། ད་ད་ང་ཁང་འདི། ཨ་མ་མོ་ད་ད་དེ་འདྲ་སྙིང་རྗེ་མོ་ཅིག་གྱོན་འདུག་ད་ཁོང་ཚོ་ད་ད་པྲིན་སེ་སི་ཧང་གོ། ཨ་ཙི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 ། ཀྲོག་ཀྲོག་ཀྲོག་བྱས་ནས། ཀྲོག་ཀྲོག་ཀྲོག་ད་ལས་སྟེ། འདི་ཨ་མ་ལས། ག་རེ་ཨ་མ་ལས་ཀ་ག་རེ་བསྟན་འདུག་ཅེ། ཨ་མ་ལས་ཀ་ག་རེ་བསྟན་འདུག་ཁྱོད་ཧ་གོ་མ་སོང་། དེ་ནི་མ་འགྲོ་ཡ། དེ་དེ་རེད་དེ། ཨ་མ་བ་བ་ལ་མ་མ་བདེ་མོ་ལ། བཱའི་བཱའི། ཨ་ཕ་ནོ། ཨ་ཕ་བཱའི་བཱའི། ད་འགྲོ་མ་རེད་ད་བཱའི་བཱའི། དེ་ཁྱོད་ལས་ཀ་རེད། དེ་ང་ལས་ཀ་རེད་ད། དེ་ཕ་གི་ཕ་རེད་ཨ་མའི། བཱའི་བཱའི་ཨ་མ་པོ་པོ། པོ་པོ། པོ་པོ། བཱའི་བཱའི་པ་པ་བཱའི་བཱའི། ཞོགས་པ་བདེ་ལེགས། Outfit of the day། ངའི་ཀ་གཟིགས་མོ་གཟིགས་མཁན་བུ་མོ་དེ་ཚོ་ཚང་མ་ལ་ཡ། ཡང་བུ་མོ་དེ་ཚོ་འདྲ་ལྟ་ཡ་དགའ་བོ་བྱེད་ཀྱི་རེད་དེ་ཚོ་བྱེད་དེ་འདྲ། འདི་བསྟན་འཛིན་བེག་རེད་ད་བསྟན་འཛིན་བེག་ད་ལྟ་དེ་ཉོ་ག་འགྲོ་ཡི་དེ་ཁྲོ་སན། ཨ་ནི་ཀོ་ཧྥི་ཅིག་བཏུང་། ཨ་ནི་ཐུག་ཡོང་ག་ཨ། ཨོ་ད་དེ་རིང་གཟའ་སྤེན་པ་ར། ང་ལས་ཀ་སྔོན་ཚར་སླེབས་བསྡད་ཡོད། ཀུན་དགའ་དེ། པི་རིན་སེ་སི་ཆ་ཤི། ཆུ་ཚོད་4་པ་དང་ཕྱེད་ཀ་ཙམ་རེད་ཤག་ད་ནི་འདི་ཕྱེད་ཀ་ཡིན་འདི་གཉིད་ཁུག་བསྡད་ཤག་ཀུན་དགའ་པི་རིན་སེ་སི་ཆ་ཤི། ཨ་མ་མ་མ་གཉིས་ཆ་བཟུང་དགོས་རེད། ཡ། ཨ་མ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 ། ཀུན་དགའ་པི་རིན་སེ་སི་ཆགས་འདུག་ད་དེ་རིང་། ཝོ། པི་རིན་སེ་སི། ཝོ། དེ། པི་རིན་སེ་སི་གཅིག་འདུག་ད་ཁོང་ཚོ་དེ་ལ། ཇ་ཞུ་འགྲོ་ཡིན། ཇ་ང་མོ་ཅིག་ཡིན་པ་ཞུ་འགྲོ་ཡིན་ད། ལམ་སང་ཕུ་ཐུང་རྒྱག་ཡིན་པ། ལས་ཀ་བྱེད་ག་སླེབས་དུས་དོ་དགོང་དགོང་དག་ཨོ་སི་ལི་དེ་རྒྱ་མཚོ་ཆུ་ཏད་ཁུ་ར་ཚུར་སླེབས་ཤག་ཆུ་ཚུར་སླེབས་ཤག་རླུང་དུ་ཡོད་དོ། ད་དགོང་དག་ཆུ་ཚོད་6་པ་རེད་དོ་ར། ཆུ་རྦད་ཚུར་སླེབས་ཤག་ཨོ་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ད་ད་ནི་ཆུ་ཚོད་11་དང་སྐར་མ་35་རེད་ཚར་ཤག་ར། ཨ་ནི་ད་དེ་འདྲའི་ཕྱི་པོ་ག་རེ་ཡིན་ན་བསམ་གྱི་ཡོད་ཀྱི་ར། དེ་ག་རེ་ཟེར་ན་ད་རང་ཞོགས་ཀས་ང་རང་ཚོང་ཁང་ལ་ལས་ཀ་འགྲོ་ཡིན་པ། ཨ་ནི་ཆུ་ཚོད་3་པ་ལ་མཚམས་བཞག་བྱས་ནང་ལ་ཡར་སླེབས་ཡིན་ར། ཨ་ནི་དེ་ནས་ང་ཚོ་བློ་དགའ་ང་གཉིས་གཉིས་ད་ལྟ་དེ་ལ་ཡ་གཞས་ཅིག་མགྱོགས་པ་མགྱོགས་པ་སྦྱངས་བྱས་འདི་མ་ཕ་གིར་ལྟ་གི་ལྟ་གི་འཁྲབ་ཡིན་པ། ཁྱེད་རང་ཚོ་ལ་མར་ཕུལ་དགོས་བསམ་སོང་། ཡིན་ན་ཡག་པོ་ཞེ་དྲག་བྱུང་མ་སོང་ར། ཨ་ནི་ང་གཉིས་འཁྲབ་བྱས་ད་བརྙན་ཐུང་ལེན་ཚར་ཡིན་ར། ཨ་ནི་ཁྱེད་རང་ཚོ་ལ་ཡ་མར་ཕུལ་ཡ་ཡིན། ཡག་པོ་ཞེ་དྲག་བྱུང་མ་སོང་། དགོངས་པ་མ་ཚོམ། རྗེས་མ་ནས་ད་གཞས་དེ་འདྲ་འཁྲབ་ན་ཨ་ནི་ཡག་པོ་སྦྱངས་བྱས་དངོས་གནས་གྲ་སྒྲིག་བྱས་བྱས་ཨ་ནི་ཕུལ་ཆོག་པ་བྱེད་ར། ད་རེས་ང་གཉིས་ད་ག་རེ་བྱུང་བ་དེ་ཇི་མ་ཇི་བཞིན་ཁྱེད་རང་ཚོ་ལ་ཡ་ཕར་ཕུལ་བཞག་ཡིན་ར། འོ་ན་ཁྱེད་རང་ཚོ་སྙན་པོ་ཡོང་ཡ་གི་རེ་བ་ཡོད་ར། ཨ་ནི་སེམས་སྤྲོ་པོ་ཡོང་ཡ་གི་རེ་བ་ཡོད། དེའི་ཆེད་དུ་རང་ཡིན་ད། ཨ་ནི་དེ་དང་མཉམ་དུ་ད་དེ་གཞུག་གུ་ལ་ང་ཆུ་ཚོད་6་པ་ནས་བྱས་ནས་ཕ་གིར་དེ་རིང་གཟའ་སྤེན་པ་ནས་བྱས་ནས་ས་ཆ་གཞན་པ་ཅིག་ལ་ཡ་ལས་ཀ་བྱེད་ཡ་འགོ་བཙུགས་ཡིན་རེད་བ། འོ་འདི་ག་རེ་ཟེར་ན་ད་དེ་འདྲའི་ལའུན་ཇི་དེ་འདྲ་ཅིག་ནང་ལོགས་ལ་ཡ་ཞབས་ཞུ་མ་ལབ་དགོས་ར། ད་འཐུང་ཡ་རེད་ཤག་མང་ཆེ། ད་ལྟ་ཤིང་ཏོག་ཁུ་བ་འདྲ་བོ་ད་ཨ་རག་རིགས་འདྲ་བོ་ད་ཅིག་ཆང་རིགས་འདྲ་བོ་གང་བྱུང་མང་བྱུང་ཚང་མ་འདུག་རེད་བ། ཨ་ནི་དེ་ཚོ་དེ་ཕ་ད་ཁོ་རང་ཚོ་གི་ཕ་གི་ནས་ད་ཨོ་ཌར་ལབ་དགོས་ར་བཏང་གི་རེད་བ། ཨ་ནི་དེ་ནས་ལེན། ཨ་ནི་པེ་ཤ་དེ་ལེན། ཁོ་རང་ཚོ་ལ་ཕར་སྤྲད། དེ་འདྲ་བྱས་ར་གཞན་པ་བཀའ་བཀོད་བྱེད་དགོས་མི་འདུག་འོ་འདི་ང་ཉམས་མྱོང་དཔེ་ཡག་པོ་རག་སོང་ར། སྤྱིར་བཏང་བྱས་ན་ཆུ་ཚོད་6་པ་ནས་ད་ལྟ་ཆུ་ཚོད་11་དང་ག་ཚོད་རེ་གཅིག་བར་དུ་བྱས་ཡིན་ར། ཆུ་ཚོད་11་དང་ཕྱེད་ཀ་མེད་མེད་བར་དུ་བྱས་ཡིན་ར། མི་དཔེ་མང་པོ་འདུག་དཀའ་ལས་དེ་བྱས་ཚོར་མ་སོང་། ཉམས་མྱོང་དཔེ་ཡག་པོ་རག་སོང་། ང་དཔེ་སྐྱིད་པོ་བྱུང་སོང་། དེ་དང་མཉམ་དུ་ཨ་ནི་དེ་རིང་རྒན་གོག་དེ་ཚོ་ང་ཚོ་ལ་དགའ་མདོག་ཁ་པོ་བྱས་ཕ་གིར་སྐད་བཏང་བྱས། ཁྱེད་རང་ཕ་ཡུལ་ག་པར་ཡིན། ཨ་ནི་ང་བོད་ནས་ཡིན་འདྲ་ལབ་རེད་བ། ཨ་ནི་ཁྱེད་རང་གདོང་པ་དེ་ཨེ་འདྲས་རེད་འདུག་ཨ་ཟེར་ར། ཨ་ནི་ཁྱེད་རང་ཚོ་བོད་པ་ཚང་མ་ཨེ་འདྲས་རེད་པས། ཏཱ་ལའི་བླ་མ་ཡི་ག་དུས་ན་ཨེ་འདྲས་རེད་འདུག་ཨ། བཞད་མོ་བཞད་གནང་གི་འདུག་ཨ། འོ་འདི་བྱས་ནས་ཁྱེད་ཚོ་ཚང་མ་ཨེ་འདྲས་རེད་པས་ལབ་ཡ་འདྲ་བོ་ད་ཅིག་དགའ་མདོག་ཁ་པོ་བྱེད་ཀྱི་འདུག་ར། དེ་བྱས་ནས་སེམས་པ་ཡི་དམིགས་བསལ་སྐྱིད་པོ་བྱུང་སོང་ར། དེ་ཚོ་གཅིག་བྱས། ཨ་ནི་ལས་ཀ་ལས་རོགས་ཕ་གི་ཚང་མ་ཡག་པོ་འདུག་ང་དེ་རིང་གསར་པ་ར། ཁོ་རང་ཚོ་དཔེ་ཡག་པོ་ལབ་རོགས་བྱས། ཁ་ལག་དེ་ཚོ་དང་བཏུང་ཡ་དེ་ཚོ་ང་ཚོ་ནམ་རྒྱུན་བཏུང་གི་ཡོད་མ་རེད། ཅིག་མི་ཤེས་ཀྱི་མི་འདུག་ཕ་གི་ལ། ཡིན་ནའི་ཁོ་ཚོ་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་དེ་ཁོ་ཚོ་ཚང་མ་ཉལ་ཚར་ཤག་དགོང་ཁ་ནས་ཨེ་འདྲས་སེ་ཉལ་བྱས་ཏེ་གོས་ལོག་ཅིག་མ་གོན། ད་བློ་དགའ་དང་ཕན་བདེ་གཉིས་ཕར་ཕྱོགས་ལ་ཉལ་ཡོད་ར། གང་ཡིན་ཟེར་ན། བློ་དགའ་ཕན་བདེ་དེ་ཉལ་རེད། བློ་དགའ་ཕར་ཕྱོགས་ཉལ་རེད། གང་ཡིན་ཟེར་ན་སང་ཉིན་ཞོགས་ཀས་བློ་དགའ་སྔ་པོ་ལངས་འགྲོ་དགོས་རེད། ནི་ང་ཚོ་གཉིད་དཀྲོག་འདུག་བློ་དགའ་ཡིས་ད་ལྟ་ང་ལས་ཀ་བྱེད་ས་དེ་ལ་ཡ་ལས་ཀ་བྱེད་དགོས་རེད་ར། སྔོན་མ་ནས་བྱེད་དགོས་རེད། ནི་ད་ང་གཉིས་ཆ་གཟའ་ཉི་མ་ལ་ཏིས་ཅིག་དཀའ་ལས་འགྲོ། གཟའ་ཉི་མ་སྤེན་པ་ལ་ཡ་ང་གཉིས་ཆ་ཏིས་ཟུར་ལ་ཡ་དཀའ་ལས་རྒྱག་བྱས་ད། ཅིག་ལབ་དགོས་ར། ད་ལྟ་ང་ཚོ་ཐང་ཐང་རེད། ཅིག་ཟུར་ལ་ཡ་དཀའ་ལས་རྒྱག་བྱས་པེ་ཤ་ཏིས་གསོག་ཐུབ་ན། ད་ལྟ་དངོས་གནས་དུས་ཚོད་ནོར་ཡོད་མ་རེད་བསམ་གྱི་འདུག་འོ་འདི་བྱས་ནས་ད་བློ་དགའ་ང་གཉིས་ཨེ་འདྲས་སེ་ད་གཟའ་སྤེན་པ་ཉི་མ་ལ་ཡ་ཟུར་ལ་ཡ་དཀའ་ལས་རྒྱག་གི་ཡོད་རེད་བ། དཀའ་ལས་རྒྱག་བློ་དགའ་ད་སྔོན་མ་ནས་རྒྱག་གི་ཡོད་རེད། ད་ང་ཡི་ད་གཟའ་སྤེན་པ་ནས་རྒྱག་ཡ་འགོ་བཙུགས་ཡིན་པ། ཉམས་མྱོང་ཡག་པོ་རག་སོང་། ད་ང་གང་ལྟར་དེ་གི་རྐྱེན་བྱས་ཨ་ནི་ང་གཉིས་དེ་འདྲས་ང་དེ་རིང་བརྙན་ཐུང་མང་པོ་རྒྱག་ཡ་རག་མ་སོང་། དགོངས་པ་ཁྱོན་ནས་མ་ཚོམ། ཨ་ནི་སང་ཉིན་གཟའ་ཉི་མ་ལ་ཡ་བརྙན་ཐུང་ཡག་པོ་ཅིག་བཟོས་བྱས་ཁྱེད་རང་ཚོ་ལ་ཡ་ཕུལ་ཆོག་པ་ཅིག་ར། ཡང་ཐུགས་རྗེ་གནང་། གཟིགས་མཁན་གནང་གོ་ཚང་མ་ལོ།